འཕྲོད་བསྟེན་ཡག་པོ་ཡོང་བ་ལ་ཡ་ཟས་སྤྱོད་གཉིས་རན་པོ་བསྟེན་རྒྱུ་ནི་གལ་ཆེ་དོན་ཆེན་ཡིན་པ་ཚང་མས་མཁྱེན་གསལ་ཡིན་པ་རེད། ལྷན་རྒྱས་སྐུ་ཁམས་བཟང་། ང་ལས་རིམ་གཙོ་སྐྱོང་ཞུ་མཁན་མཚམས་གཅོད་སྒྲོལ་མ་ཡིན། ད་རེས་ང་ཚོའི་རླུང་འཕྲིན་ཁང་གི་འཕྲོད་བསྟེན་ཤེས་བྱ་ངོ་སྤྲོད་ཀྱི་ལས་རིམ་འདིའི་ནང་ལ་ཡ་དབུས་བོད་ཀྱི་སྨན་རྩིས་ཁང་གི་ཉམས་ཞིབ་སྡེ་ཚན་ནང་ཕྱག་ལས་གནང་བཞིན་པ་སྨན་པ་ཉི་མ་ཚེ་རིང་ལགས་སུ། དུས་དང་མཐུན་པའི་ཟས་སྤྱོད་ཇི་ལྟར་བསྟེན་དགོས་མིན་ཐད་ལ་ཡ་བཅར་འདྲི་ཁག་ཅིག་ཞུ་ཡིན། རེད། ད་ང་ཚོ་གི་ད་ཟས་སྤྱོད་གཉིས་ཟེར་དེ་ད་ང་ཚོ་གི་སྤྱིར་བཏང་ནས་གཞུང་ནང་ལོགས་ལ་ཡ། ད་ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་ཟེར་གྱི་དེ་འདྲས་བརྗོད་ཡོད་རེད། ད་ནད་སློང་རྐྱེན་གཉིས་ཟེར་དེ་ད་ག་རེ་ལ་གོ་གི་ཡོད་རེད་ཟེར་ན། ཨ་ནི་ཅིག་ག་ལོ་ཟས་མི་འཕྲོད་པ་དང་སྤྱོད་ལམ་མི་མཐུན་པ་ཟེར་དེ་དེ་གཉིས་ཆགས་ཀྱི་ཡོད་རེད་བ་ཡ། ད་ང་ཚོ་གི་གསོ་བ་རིག་པའི་ནང་ལ་ཡ་མདོར་བསྡུས་ནས་བཤད་པ་ཡིན་ན་ཨ་ནི་ནད་དང་ནད་མེད་ཟེར་དེ་ཆགས་ཀྱི་ཡོད་རེད། ད་ད་ལྟའི་སྐབས་སུ་ད་ཅིག་ཟས་སྤྱོད་གཉིས་རན་པོ་བསྟེན་དགོས་ཡ་ཟེར་དེ་ད་ཐ་མལ་ནད་མེད་གནས་ཐུབ་ཡས་ཀྱི་ད་ཐབས་མ་ཞུ་ནས་ད་དེ་ཆགས་ཀྱི་ཡོད་རེད། ད་རན་པོ་བསྟེན་དགོས་ཡ་དེ། དེ་ཡིན་དུས་ད་ང་ཚོ་གི་གཟུགས་པོ་འདྲ་ཅིག་ཆགས་པ་ཡིན་ན་ད་ཅིག་སྤྱིར་བཏང་ནས་ཀྱི་ཅིག་རྒྱུ་གཙོ་བོ་འབྱུང་བ་ལྔ་ལས་གྲུབ་ཡོད་རེད། ད་ནང་བཞིན་གྱི་ནད་རླུང་མཁྲིས་བད་ཀན་དང་ལུས་ཟུངས་བདུན་བྱས་དྲི་མ་རྣམ་པ་གསུམ་ད་འདུག་ད་ནང་གསེས་དབྱེ་བ་དེ་འདྲ་བྱས་པ་ཡིན་ན་ད་རྣམ་གྲངས་25ཅིག་ཡོད་རེད། ད་འདི་ལ་ཡ་ཅིག་ག་ཚོད་དམན་པ་བྱས་ལྷག་པ་བྱས་ལོག་པའི་གི་དེ་འདྲས་ཀྱི་ད་སྤྱོད་ལམ་མ་སོང་ནས་རེད། ཅིག་ཟས་དང་དེ་འདྲས་ཅིག་བསྟེན་པ་ཡིན་ན་འདིའི་རྐྱེན་པས་ན་ཚ་དེ་འདྲས་ཡོང་གི་ཡོད་རེད། ད་འདི་ལས་ལྡོག་སྟེ་འདི་ཚོ་ཅིག་རན་པོ་ཚད་རན་པོ་ཞིག་བསྟེན་པ་ཡིན་ན་འདིའི་རྐྱེན་པས་ང་ཚོ་གཟུགས་པོ་འདི་ཐ་མལ་ནད་མེད་གནས་ཐུབ་ཡོད་དེ། ད་འདི་ཐ་མལ་ནད་མེད་གནས་པ་ལ་ཡ་ཨ་ནི་ཅིག་ག་ནམ་རྒྱུན་ནས་ཅིག་བྱ་བ་སྤྱོད་ལམ་གྱི་གནད་ཟེར་དེ་དང་ད་ནང་འཚོ་བ་ཟས་ཀྱི་གནད་ཟེར་ད་འདི་གཉིས་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད། ག་རེ་བྱས་ནས་ཟེར་ན་ད་བྱ་བ་སྤྱོད་ལམ་གནད་ནང་ལོགས་ལ་ཡིན་ན་ང་ཚོ་དུས་རྒྱུན་དུ་ནས་སོ་སོ་གི་སྤྱོད་པ་ག་འདྲ་ཞིག་འཁྱེར་དགོས་ཀྱི་ཡོད་མེད། ད་ནང་བཞིན་གྱི་དུས་འགྱུར་འགྲོས་ལ་དཔག་པའི་འདི་ལ་ཡ་སྤྱོད་པ་ག་འདྲ་ཞིག་འཁྱེར་དགོས་ཡོད་མེད། ད་ནང་བཞིན་གནས་སྐབས་གནས་སྐབས་ལ་ཡ་སྤྱོད་ལམ་ག་འདྲ་ཞིག་འཁྱེར་དགོས་ཀྱི་ཡོད་མེད་དེ་ཚོ་ཆགས་ཀྱི་ཡོད། ད་འཚོ་བ་ཟས་ཀྱི་གནད་དེ་ནང་ལོགས་ཡིན་ན་ཨ་ནི་ཟས་ཀྱི་ཚུལ་ག་འདྲ་ཞིག་དགོས་མེད། ཟས་ག་འདྲ་ཞིག་བསྟེན་དགོས་ཡོད་མེད། ཅིག་ག་ལོག་རེད། སྐམ་ས་ལ་སྐྱེས་པའི་ཟས་དང་ད་ནང་བཞིན་བརླན་གཤེར་ལ་སྐྱེས་པའི་ཟས་དེ་ཚོ་ག་འདྲས་ག་འདྲས་བསྟེན་དགོས་ཀྱི་ཡོད་མེད། མི་སོ་སོའི་རང་བཞིན་ལ་དཔག་པའི་ག་འདྲས་ཞིག་བསྟེན་དགོས་ཀྱི་ཡོད་མེད། ད་ནང་བཞིན་གྱི་ཟས་བསྟེན་པ་ཙམ་མ་ཡིན་པར་ཟས་ག་འདྲས་བདམས་དགོས་ཡོད་མེད། སྤྱིར་བཏང་ནས་ཁ་ཤས་ཟས་བདམས་མ་ཤེས་པ་ཡིན་ན་ཅིག་ཟས་དུག་འགྱུར་ཡས་སོགས་དང་འདི་འདྲ་ཡོང་གི་ཡོད། ད་ནང་བཞིན་གྱི་ཟས་ཚོད་རན་པ་ཟ་དགོས་ཡོད་མེད། ད་དེ་ཚོ་ཚང་མ་ཚུལ་དེ་ཚོ་ཤེས་པ་ཡིན་ན་འདི་ག་རེ་ཡོད་ན་ང་ཚོ་ཐ་མལ་ནད་མེད་ཟེར་གནས་ཐུབ་ཀྱི་ཡོད་རེད། བྱས་ཙང་ང་ཚོ་ཟས་སྤྱོད་གཉིས་རན་པོ་བསྟེན་དགོས་དེ་གཙོ་བོ་དེ་ག་རེ་ལ་མི་ན་བར་གནས་པར་བྱས་ཏེ་དང་ཚེ་བསྲིང་བར་བྱས་ཏེ་རེད། འདི་ད་ག་ལོར་ད་ཅིག་ཟས་སྤྱོད་གཉིས་ད་རན་པོ་བསྟེན་པའི་དགོས་པ་འདྲ་ཞིག་ད་ད་རང་རེད་ཡོད། རེད། ད་དུས་ད་ང་ཚོ་གི་ད་དུས་བཞི་ཟེར་དུས་ད་ང་ཚོ་གཙོ་བོ་ད་རྒྱུན་སྤྱོད་ད་ག་ཚོར་དེ་བྱ་བ་སྤྱོད་ལམ་ནང་ལོགས་ལ་ཡ་ད་རྒྱུན་སྤྱོད་དུས་སྤྱོད་གནས་སྐབས་སྤྱོད་ལམ་འདུག་སེ་ཡོང་གི་སླེབས་ཡོང་དུས་དུས་ཀྱི་སྤྱོད་ལམ་དེ་ཆགས་ཡོང་གི། ད་དུས་ཀྱི་སྤྱོད་ལམ་ཟེར་དེ་ང་ཚོ་ཕྱི་དུས་ཀྱི་ཁྱད་ཆོས་དེ་ཤེས་པའི་ཐོག་ནས་ང་རང་གི་གཟུགས་པོའི་ནང་ལོགས་ལ་ཡ་ཅིག་ཟས་དང་སྤྱོད་ལམ་དེ་ཚོ་འོས་ཤིང་འཚམས་པ་ཞིག་མཐུན་པ་ཞིག་བསྟེན་དགོས་ཡ་དེ་ད་དེ་འདྲས་ཅིག་གི་གནད་དེ་ལ་ཡང་ང་ཚོ་གི་དུས་སྤྱོད་ཟེར་ལབ་ཀྱི་ཡོད་རེད་བ་ཡ། ད་དེ་ཡིན་དུས་དུས་ཟེར་དེ་ད་ང་རང་ཚོ་འགྱུར་བ་བཏང་ཡ་ཟེར་མཁན་ཡོད་མ་རེད། ད་ལོ་ལོ་ནས་ཅིག་ག་རེ་ཟེར་ནམ་དུས་བཞི་ཡིན་ནའི་རེད། ནམ་དུས་བཞི་བརྩི་གི་ཡོད་ནའི་རེད། ནམ་དུས་དྲུག་བརྩི་གི་ཡོད་ནའི་རེད། ནམ་དུས་ལྔ་བརྩི་གི་ཡོད་ནའི་རེད། ཡང་ཚ་དུས་གྲང་དུས་ཆར་དུས་ཟེར་ནས་དུས་གསུམ་བརྩི་གི་ཡོད་ནའི་རེད། དེ་ད་ཁོ་རང་ཚོ་འདུག་རང་བཞིན་གྱི་འདུག་སྐོར་ར་རྒྱབ་བསྡད་ཀྱི་ཡོད་རེད། ད་འདི་ལས་གལ་ཆེ་དུས་ག་རེ་བྱེད་དགོས་ན་དུས་བཞི་འདི་ང་ཚོ་གི་ཁྱད་ཆོས་འདི་ཤེས་པའི་ཐོག་ནས་ང་ཚོ་གི་ཟས་ག་རེ་བསྟེན་པ། དཔེར་ན་ཆ་བཞག་ན་ཡ་སོས་ཀ་དེ་བས་ན་གནམ་གཤིས་དཔེ་ཚ་བོ་རེད། གནམ་གཤིས་ཚ་བོ་ཡིན་དུས་དེ་གི་ཚ་བོ་དེ་གི་རྐྱེན་པས་ང་ཚོའི་གཟུགས་པོའི་ནང་ལོགས་ལ་ཡ་ལུས་ཟུངས་དང་དེ་ཚོ་ཚང་མ་མར་འགྲིབ་འགྲོ་ཡ་གི་དུས་ཚོད། ཟུངས་སྐྱོ་བོ་ཆགས་ཡ་གི་དུས་ཚོད། སྐབས་དེ་དུས་ཟུངས་སྐྱོ་བོ་ཆགས་དུས་ཨ་ནི་ཁ་ཟས་མ་བཟུང་ནས་སྐྱ་བའི་རིགས་དང་བཅུད་མེད་པའི་རིགས་དེ་འདྲ་བསྟེན་པ་ཡིན་ན་འགྲིག་ཐབས་ཁོ་རང་ཡོད་མ་རེད། ཟུངས་ད་དུང་ཟད་ཡ་གི་ཉེན་ཁ་སྐྱོན་ཆེན་པོ་ཡོད་རེད། དེ་ཡིན་དུས་དེ་དུས་ག་ཚོད་ཅིག་ཁ་ཟས་མ་བཟུང་ནས་དྲོ་བ་ང་ཚོ་གི་ཕོ་བའི་མེ་དྲོད་ཀྱི་འཇུ་སླ་བ་ཡོད་རྒྱུ། དྲོ་བ་ཡོད་རྒྱུ། བཅུད་དང་ལྡན་པའི་ཟས་ཡོད་རྒྱུ་དེ་འདྲའི་བསྟེན། ད་ནང་བཞིན་གྱི་ཅིག་དགུན་ཁ་འདྲ་ཅིག་ཡིན་ན། ཨ་ནི་དགུན་ཁའི་དུས་ཚོད་ལ་ཡ་སྤྱིར་བཏང་ནས་ཕྱི་ལོགས་གནམ་གཤིས་གྲང་མོ་ཡོད་དུས་ང་རང་ཚོ་གི་གཟུགས་པོའི་གི་དེ་ལ་ཡ་གདོང་ལེན་བྱེད་ཆེད་དུ་ཨ་ནི་དྲོད་དེ་ཚོ་ཕྱི་ལོགས་ལ་མ་ཤོར་གཟུགས་པོ་ནང་ལོགས་ལ་ཉར་ཡ་དང་། ཕྱི་ལོགས་གནམ་གཤིས་གྲང་བའི་རྐྱེན་གྱིས་ང་ཚོ་བ་སྤུའི་བུ་ག་གཟུགས་པོའི་གི་བུ་ག་དེ་ཚོ་འགག་པའི་རྐྱེན་གྱིས་དྲོད་དེ་ནང་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཞིག་ཉར་སྡོད་དུས། དེ་དུས་ཡིན་ན་ཡང་ཁ་ཟས་དེ་ཚོ་ཉུང་བསྟེན་དྲགས་པ་དང་ཡང་ཅིག་ག་རེ་ཟེར་རེད། བཅུད་མེད་པའི་ཁ་ཟས་དེ་འདྲ་བསྟེན་པ་ཡིན་ན་འདི་གི་ཅིག་ཁ་ལོག་རེད། གཟུགས་པོ་ནང་ལོགས་ལ་ཡ་ཅིག་ཁ་ལག་འཇུ་ཡ་མེད་པ་ཅིག་འདི་གི་ཟུངས་དེ་ཚོ་འཇུས་བྱས་ཡང་གཟུགས་པོ་སྐྱོ་བོ་ཆགས་ཡ་ཉེན་ཁ་ཡོད་རེད། ད་ནང་བཞིན་གྱི་དེ་དགུན་ཁ་འདྲ་བོ་བྱས་ན། ཉིན་ཐུང་ཐུང་བྱས་མཚན་རིང་པོ་ཡིན་དུས་ཡང་ཅིག་དགོང་མོའི་ཟས་དེ་ཚོ་ཅིག་ཡང་ཅིག་ག་རེ་ཟེར་རེད། ཁ་ཤས་ཡང་དེ་འདྲས་ཁ་ལག་མ་ཟས་པ་དེ་དང་ཅིག་ཡང་ཁ་ཤས་ཁ་ལག་དེ་བཅུད་མེད་པ་དེ་འདྲས་བསྟེན་པ་ཡིན་ན་འདི་གི་ཡང་ལུས་ཟུངས་ལ་ཡ་སྐྱོན་བརྒྱབ་བྱས་ཡང་ཅིག་ག་རེ་ཟེར་གཟུགས་པོ་སྐྱོ་བོ་ཆགས་ཡ་དང་དེ་འདྲས་ཡོད། ད་ནང་བཞིན་གྱི་ཅིག་དཔྱིད་ཀ་དེ་ཚོ་ཡིན་ན། དཔྱིད་ཀ་དུས་ཚོད་ལ་ཡ་ད་གནམ་གཤིས་དྲོད་དེ་ཡ་ག་ལེ་ག་ལེ་ལྡང་ཡོང་བའི་སྐབས་སུ་ཨ་ནི་དེ་དུས་ག་ལོག་ན་བད་ཀན་རང་བཞིན་དེ་ཅིག་ག་ལོག་ད་ག་ལེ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 ་ཡ་ད་དེ་བྱེད་ཡོང་དགོས་ར། ག་ལེ་ཕྱི་ལོགས་ལ་ཅིག་གནམ་གཤིས་དྲོད་ཆེན་པོ་ཡིན་དུས་གཟུགས་པོ་ནང་ལོགས་ལ་ཡ་རང་བཞིན་གྱི་བསིལ་ཉར་ཡ་གི་དེ་འདྲས་ཀྱི་ཐབས་ཤིག་སྟོན་གྱི་ཡོད་དུས་ཨ་ནི་བད་ཀན་གྱི་ནད་ཚོ་ལྡང་ཡོང་ཡ་དང་། ད་ནང་བཞིན་གྱི་སྐབས་དེ་དུས་ཨ་ནི་བད་ཀན་ལ་ཕན་པའི་གི་ཡང་ཅིག་དྲོ་བཅུད་དེ་འདྲས་མ་བྱས་པ་ཡིན་ན་ཨ་ནི་ཡང་ཅིག་གཟུགས་པོ་ལ་ཡ་ཅིག་འགྱུར་བ་ཆེན་པོ་ཅིག་ཕྱིན་རྗེས་ཡང་ནད་སྣ་ཚོགས་ན་ཡ་དེ་འདྲས་དང་། ཡང་ང་ཚོ་གི་ཆར་དུས་ད་དུས་གསུམ་ལ་ཡ་དབྱེ་བ་ཡིན་ན་ཆར་དུས་བྱས་ཨ་ནི་ཚ་དུས་གྲང་དུས་སུ་ལ་ཡང་སོས་ཀ་དང་དེ་ཚོ་ད་ཉི་མ་ཚ་བའི་སྐབས་སུ་ལ་ཡང་ང་ཚོ་གི་ཟས་དང་སྤྱོད་ལམ་དེ་མ་ལོག་པ་བྱས། ད་ལོག་པ་ཟེར་དུས་མ་འཁྲུག་པ་བྱས་ནས་དཔེར་ན་ཆ་བཞག་ན་ཉི་མ་ཚ་བོ་གི་ལ་ཡང་ང་ཚོ་ཆང་དེ་འདྲས་བཏུང་དེ་འདྲས་བྱས་པ་ཡིན་ན་དཔེ་གཟུགས་པོ་གི་ད་གཟུགས་པོ་ལ་ཡ་འགྲིག་ཐབས་ཁོ་རང་ཡོད་མ་རེད་བ། དཔེར་ན་ཆང་དེ་ཚོ་ཡིན་ན་ཅིག་ ཞུ་རྗེས་དེ་སྐྱུར་བ་ཡིན་དུས་ཨ་ནི་གཟུགས་པོའི་ནང་ལ་ཡ་དྲོད་ཆེན་པོ་ཞིག་འགྲོ་དུས་ང་ཚོ་གི་མཆིན་པ་ང་ཚོ་ད་གཟུགས་པོའི་ནང་ལོགས་ལ་ཡ་གལ་ཆེ་ཤོས་དེ་ད་དྲོད་ཉར་མཁན་དེ་མཆིན་པ་ཆགས་ཡོད་དུས་ཨ་ནི་མཆིན་པ་ལ་ཡ་གནོད་ཆེན་པོ་ཕོག་ཡ་དང་ད་ནང་བཞིན་གྱི་དབྱར་ཁ་ད་དབྱར་ཁ་དང་ད་སོས་ཀའི་དུས་ཚོད་ཚ་བའི་སྐབས་སུ་ཨ་ནི་ཤ་ལྷག་པར་དུ་ད་ཤ་དམར་ཤ་གྱི་རིགས་སྦྱོར་བ་དེ་མང་པོ་བསྟེན་པ་ཡིན་ན་ཡང་དེའི་གི་ཅིག་སྐྱོན་ཆེན་པོ་རྒྱག་ཡ་དང་། ད་ནང་བཞིན་གྱི་དབྱར་ཁ་ཅིག་གཟུགས་པོ་དེ་ཚོ་ཏག་ཏག་མ་འཁྲུད་པ་བྱས། ཡང་ཅིག་ག་སོ་རེད་བསིལ་དེ་ཚོ་བསྟེན་ཉུང་དྲགས་པ་ཡིན་ན་ཡང་དྲོད་དེ་རྐྱེན་པས་གཟུགས་པོ་གི་སྟོབས་ཉམས་འགྲོ་དེ་འདྲས་ཡོད་རེད། ད་ནང་བཞིན་གྱི་ཅིག་དུས་ལ་དཔག་པའི་ཡང་ང་ཚོ་གི་ཅིག་རྒྱུན་སྤྱོད་དེ་འདྲས་མང་པོ་ཡོད་རེད་བ། ཁྲུས་ཏག་ཏག་བྱེད་དགོས། གཉིད་ཏག་ཏག་ལོག་དགོས། ད་ལྷག་པར་དུ་ད་ད་ལྟའི་དུས་ཚོད་འགྲོ་ཅིག་ད་དགུན་ཁ་ཆགས་ཀྱི་ཡོད་རེད་བ། དགུན་ཁ་ཆགས་ཡོང་དུས་ད་དགུན་ཁའི་དུས་ཚོད་ལ་ཡིན་ན་ཅིག་ལྷག་པར་དུ་ད་ཕྱི་གནམ་གཤིས་གྲང་མོ་དེ་ཡོད་པའི་རྐྱེན་གྱིས་ང་རང་གཟུགས་པོ་གི་དེ་ལ་ཡང་གདོང་ལེན་བྱེད་ཀྱི་ཡོད་ད། ཕྱི་ལོགས་གནམ་གཤིས་གྲང་མོ་བྱས་གཟུགས་པོ་ནང་ལོགས་ཡང་གྲང་མོ་རེད་བསྡད་ཀྱི་ཡོད་མ་རེད། ཕྱི་ལོགས་གནམ་གཤིས་གྲང་མོ་ཡོད་དུས་ང་ཚོ་རྐང་བཙུགས་ནས་ད་གཟུགས་པོ་གི་དེ་ལ་ཡང་གནམ་གཤིས་གྲང་མོ་དེ་ལ་གདོང་ལེན་བྱེད་ཆེད་དུ་གཟུགས་པོ་དྲོད་ཉར་གྱི་ཡོད་རེད་བ། ཡ་དྲོད་ཉར་དུས་ལྷག་པར་དུ་ནང་ལོགས་ཀྱི་ཕོ་བའི་མེ་དྲོད་དང་གཟུགས་པོ་གི་དྲོད་དེ་ཚོ་འཕར་ཡོང་དུས་ག་དུས་ནས་ཅིག་ག་རེ་ཟེར་རེད། ཁ་ལག་བཅུད་དང་ལྡན་པ་དང་དེ་འདྲས་ཅིག་མ་ཟས་པ་ཡིན་ན། དཔེར་ན་བཅུད་དང་ལྡན་པ་ཟེར་དུས་ལུག་ཤ་རིགས་དང་ཨ་ནི་སྣུམ་དང་དེ་མར་དང་དེ་འདྲས་ཅིག་མ་ཟས་པ་ཡིན་ན་དེ་ག་རེ་ཆགས་ལབ་ན། དྲོད་ཀྱི་རྐྱེན་པས་ཨ་ནི་ཁ་ལག་དེ་ལམ་སང་འཇུ་འགྲོ་གི་ཡོད་དུས་ཨ་ནི་ཡང་གཟུགས་པོ་ལ་ཡང་སྟོབས་མ་རག་ཡ་བྱས། སྟོབས་མ་རག་བྱས་ཨ་ནི་ཟུངས་ཟད། ཟུངས་དེ་ཚོ་མ་མེ་དྲོད་དེ་གིས་ལྷག་པར་དུ་ཟུངས་ཟད་བྱས་ཨ་ནི་གཟུགས་པོ་སྐྱོ་བོ་ཆགས་ཡ་དང་དེ་འདྲས་ཡོང་གི་ཡོད་རེད་བ། སྐམ་ས་ལ་སྐྱེས་པ་དང་ཡང་བརླན་གཤེར་ལ་སྐྱེས་པ་ཟེར་དེ་འདྲས། ད་སྐམ་ས་ལ་སྐྱེས་པ་དེ་ཚོ་ན་ག་རེ་ན་ཡང་ལ་དྲོ་བ་བྱས་དེ་འདྲས་ཡོད་རེད། ད་རློན་པ་ལ་ཡ་སྐྱེས་པ་ནི་འཇུ་དཀའ་བ་བྱས་ལྕི་བ་བྱས་བསིལ་ཤུགས་ཆེན་པོ་ཡོད་རེད་བ། དེ་ཡིན་དུས་ད་སྐམ་ས་ལ་སྐྱེས་པའི་ད་ང་ཚོ་ནམ་རྒྱུན་གྱི་ཚལ་ལྗང་གུ་རིགས་དེ་ག་རེ་བསྟེན་པ་ཡིན་ནའི་འགྲིག་གི་ཡོད་རེད་བ། ཡིན་ནའི་དེ་ཚོ་ཡང་མང་དྲགས་པས་ན་སྐྱོན་ཡོད་རེད། ད་དེ་ཡིན་ནའི་དེ་ནང་ལོགས་ནས་ཅིག་ག་རེ་ཆེན་པོ་ག་རེ་གལ་ཆེན་པོ་ཆགས་ཡོད་ལབ་ན། ང་ཚོ་གི་རྗེན་ཟས་ཟེར་དེ་དང་ཡང་ང་ཚོ་གི་སྦྱོར་བ་བྱས་ནས་བསྟེན་སྦྱོར་བ་ཡ། ད་རྗེན་པ་རིགས་དེ་ཚོ་ན་ག་རེ་ཡིན་པ་ཡིན་ནའི་འཇུ་ཁག་ཁག་ཡོད་རེད། ཨ་ནི་འཇུ་ཁག་ཁག་ཡོད་དེ་གཟུགས་པོ་ལ་ཡ་ཅིག་ག་དུས་ནས་གནོད་སྐྱེལ་ཡོང་གི་ཡོད་རེད། ད་དུང་མང་པོ་བསྟེན་པ་ཡིན་ན་གནོད་སྐྱེལ་ཡོང་གི་རེད། དེ་ཡིན་དུས་ང་ཚོ་གི་སྦྱོར་བ་བྱས་ནས་སྦྱོར་བ་བྱས་ཟེར་དུས་ང་ཚོ་གི་འདི་ནང་ལོགས་ལ་ཡ་ཚྭ་བླུག་གི་ཡོད་ན་རེད། འདི་ན་ང་ཚོ་གི་སྨན་སྣ་ད་ང་ཚོ་སྤོས་སྣ་ཟེར་ལབ་དགོས་རེད་བ། སྤོས་སྣ་དེ་འདྲ་བླུག་གི་ཡོད་ན་རེད། འདི་ནང་ལོགས་ཡ་སྣུམ་དང་དེ་འདྲ་འདི་ཚང་མ་ཅིག་འབྱུང་བ་ལྔ་ལྡན་གྱི་ཟས་དེ་འདྲ་ཅིག་ཆགས་པ་ཡིན་ན་འདི་གཟུགས་པོ་ལ་བསྟེན་ཐུབ་པ་ན་དཔེ་ན་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟའི་དུས་ཚོད་ལ་ད་ནད་ཡམས་འདིའི་རྐྱེན་པས་ཅིག་ད་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། དེ་ལས་ད་དེ་ཚོ་གལ་ཆེ་ཤོས་གཅིག་དེ་ང་ཚོ་གི་ད་དགུན་ཁའི་དུས་ཚོད་ལ་ཡ་ཅིག་ཆུ་ཁོལ་བཏུང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད། ད་ཆུ་ཁོལ་དེ་བཏུང་ཡ་ན་གཟུགས་པོ་ལ་ཡ་དྲོད་སྐྱེ་ཡ་ཡག་པོ་ཡོད་རེད། ད་ནང་བཞིན་ཁ་ལག་ཚོ་ཡག་པོ་འཇུ་ཐུབ་ཡ་གི་ཡག་པོ་ཡོད་རེད། ད་ནང་བཞིན་གྱི་ལྷག་པར་དུ་ང་ཚོ་གི་རིམས་གསར་པ་དང་དེ་འདྲས་དོ་ཆམ་རིམས་ཆམ་པ་དང་རིམས་གསར་པ་འགོག་ཡ་ལ་ཨ་ནི་ཆུ་ཁོལ་དེ་དཔེ་མི་སྲིད་གལ་ཆེན་པོ་ཡོད་རེད། ག་ཅི་ན་རིམས་ཟེར་དེ་ཅིག་དང་པོ་འཇུག་ཡོང་དུས་དེ་ལ་ཡ་མ་སྨིན་པའི་གི་རྟགས་དེ་ཤུགས་ཆེན་པོ་ཞུགས་ཡོང་གི་ཡོད་རེད་ད། དེ་ཡིན་དུས་ཨ་ནི་ང་ཚོ་ཆུ་ཁོལ་བཏུང་བ་ན་ཆུ་ཁོལ་དེ་གིས་ཨ་ནི་རིམས་དེ་སྨིན་པ་བྱེད་བྱས། དེ་འདྲས་ཀྱི་ཅིག་ག་ལེ་ག་ལེ་རིམས་དེ་སྨིན་པ་ཡིན་ན་ཨ་ནི་ཁོ་ཅིག་ཁ་སང་གཟུགས་པོ་ལ་ཡ་ཅིག་ནུས་པ་མ་བཟུང་ནས་ཅིག་ཡག་པོ་ཡོང་བྱས་དེ་འདྲས་ལ་ཡ་ཁྱད་ཆོས་ཞུ་དེ་བྱས་ཙང་ང་ཚོ་ཆུ་ཁོལ་དེ་ཡག་པོ་བཏུང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེའི་སྒང་ལ་ཡ་ཨ་ནི་ཅིག་སོ་སོའི་གི་གཟུགས་པོ་ལ་དཔག་པའི་སོ་སོའི་གི་རང་བཞིན་ལ་དཔག་པའི་ཨ་ནི་ཟས་སྤྱོད་མཐུན་པོ་ཞིག་བསྟེན་པ་ཡིན་ན་དེ་གིས་ཨ་ནི་ང་ཚོ་གཟུགས་པོའི་གི་འགོག་ནུས་མ་ལག་དེ་ཚོ་ཅིག་ཡག་པོ་ཆགས་པ་ཡིན་ན་དེའི་རྐྱེན་པས་ཨ་ནི་ཆམ་པ་དེ་ཚོ་ཡང་སེ་ཡང་སེ་མ་ཕོག་ཡ་དང་། ད་དུང་ལྷག་པར་དུ་ད་དཔེར་ན་ཆ་བཞག་ན་དེ་མི་འཕྲོད་པའི་ཅིག་ནད་རིགས་ནི་མང་པོ་ཡོང་གི་ཡོད་རེད་བ། ད་ང་ཚོ་ཨེ་ལར་ཇིག་ལབ་གི་འདུག་བ་ཡ། དེ་ཚོ་ལ་ག་དུས་ནས་གཟབ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་པ་རེད། དཔེར་ན་ཆ་བཞག་ན་སོ་སོ་ལ་ཡ་སྒོ་ང་འཕྲོད་ཀྱི་མི་འདུག་ན་ཡང་ཅིག་སྒོ་ང་མུ་མཐུད་ཅིག་བསྟེན་པ་ཡིན་ན་དེ་ཡོང་ཡ་ཡོད་རེད་མ། ད་ཅིག་སོ་སོའི་གཟུགས་པོ་གི་སྒོ་ང་དེ་ལ་ཡ་ཅིག་གདོང་ལེན་གལ་དམིགས་བསལ་བྱེད་ཀྱི་མེད་དུས་ཅིག་ཡང་ཅིག་གནོད་པ་དེ་འདྲ་ཤུགས་ཆེན་པོ་ཡོང་གི་ཡོད་རེད་བ་ཡ། ད་དེ་སོ་སོ་ལ་མ་འཕྲོད་པ་དེ་མང་པོ་བསྟེན་པ་ཡིན་ན་དེ་ཡང་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད། ད་ཟས་སྤྱོད་དེ་ཡག་པོ་ང་ཚོ་གིས་བསྟེན་ཐུབ་པ་ཡིན་ན་ད་གལ་ཆེ་ཤོས་ཅིག་ང་ཚོ་གིས་ད་ནད་ཐམས་ཅད་ཀྱི་རྒྱུ་མ་ཞུ་བ་ཟེར་དེ་ད་ཆགས་ཀྱི་ཡོད་རེད་བ་ཡ། བྱས་ཙང་ང་ཚོ་གིས་དུས་དང་མཐུན་པའི་ཟས་སྤྱོད་དེ་ཡག་པོ་བསྟེན་ཐུབ་པ་ན་ང་ཚོ་གི་ཨིན་ཌའི་ཇེ་ཤན་ལབ་དགོས། ད་ང་ཚོ་གི་ཨིན་སྐད་ནང་ལོགས་ད་མ་ཞུ་བ་ཟེར་དེ་ད་མ་ཞུ་བ་ཟེར་དེ་ད་མ་བྱུང་བ་ཡིན་ན་དེ་ནས་མ་ཨ་ནི་ཁོང་ནད་ཐམས་ཅད་མ་ཡོང་ཡ་དང་ད་ནང་བཞིན་གྱི་གཟུགས་པོ་གི་ལུས་ཟུངས་དེ་ཚོ་ཏག་ཏག་རྒྱས་ཐུབ་ཡ་དང་དེ་ཚང་མ་ཡོང་གི་ཡོད་རེད། ད་གལ་ཆེ་ཤོས་དེ་ང་ཚོ་མ་ཞུ་བ་ཟེར་དེ་རེད། ད་ཁ་ལག་དེ་ཚོ་ཡག་པོ་འཇུ་ཐུབ་པ་ན་འཇུ་བའི་རྐྱེན་གྱིས་འབྲས་བུ་དེ་ཨ་ནི་ཟུངས་ཡག་པོ་སྨིན་ཡ་དང་གཟུགས་པོ་ལ་སྟོབས་རྒྱས་དང་དེ་འདྲ་བྱེད་ཀྱི་ཡོད་རེད། གཟུགས་པོ་སྟོབས་རྒྱས་པ་ཡིན་ན་ཁོ་གི་འགོག་ནུས་མ་ལག་དེ་ཚང་མ་འཕེལ་བསྡད་ཀྱི་ཡོད་རེད། བྱས་ཙང་སྐད་དང་ཤོས་གལ་ཆེན་པོ་གཅིག་དེ་ག་རེ་ཆགས་ཡོད་ལབ་ན་ཟས་སྤྱོད་ཡག་པོ་བསྟེན་པའི་གི་དགོས་པ་དེ་ག་རེ་ལབ་ན་ཨ་ནི་ང་ཚོ་གི་མ་ཞུ་བ་ཟེར་དེ་མ་ཡོང་ཡ་བྱས། གཉིས་པ་དེ་ཨ་ནི་ང་ཚོ་གི་ཡང་ཅིག་གྲང་བའི་གི་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ང་ཚོ་གི་ད་ཅིག་གྲང་བའི་ནད་གཞི་དེ་ཤུགས་ཆེན་པོ་ཡོད་རེད། ད་དེ་ཡིན་དུས་ཨ་ནི་དེ་འདྲའི་གི་ཡང་ཁ་ལག་དེ་ཚོ་ཅིག་གྲང་བའི་རིགས་དེ་ཚོ་མང་པོ་བསྟེན་པ་ནི་དཔེར་ན་ཆ་བཞག་ན་ང་ཚོ་གི་འཁྱག་པ་བྱེ་རིལ་ཟེར་དེ་འདྲས་དང་ཡང་ང་ཚོ་གི་ད་དེང་སང་དུས་ཚོད་ལ་ན་ཅིག་ཆུ་གྲང་མོ་གྲང་མོ་བཏུང་ཡ་དང་ཨ་ནི་ང་ཚོ་གི་འཁྱག་པ་གི་རིགས་དེ་འདྲས་མང་པོ་བསྟེན་བསྡད་ཡོད་ན་དེ་གི་ཡང་ཨ་ནི་ཅིག་རུས་ཁོག་ལ་ཡ་གནོད་དང་ནང་བཞིན་སྐེད་པ་ལ་གནོད། ཨ་ནི་གྲུམ་བུ་ན་ཚ་ན་ཡ་དེ་འདྲས་དང་དེ་འདྲས་ཡོང་གི་ཡོད་རེད་བ་ཡ། དེ་འདྲས་ཡོང་གི་ཡོད། ད་ནི་ཨ་ནི་གཉིས་པ་ཅིག་ག་རེ་ཆགས་ཀྱི་ཡོད་ལབ་ན། ང་ཚོ་གི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཡང་ཕོ་བ་དང་མཆིན་པ་དང་དེ་འདྲས་ཀྱི་ཅིག་འབྲེལ་བ་མང་པོ་ཆགས་ཀྱི་ཡོད། བྱས་ཙང་ང་ཚོ་གི་དུས་རྒྱུན་དུ་ནི་ཆང་རག་ཚོ་རྦད་མ་འཐུང་ལབ་ཀྱི་ཡོད་མ་རེད། སྐབས་རེ་སྐབས་རེ་དེ་འདྲས་ཀྱི་ཅིག་ག་རེ་ཟེར་གཟུགས་པོ་ལ་འཚོ་བཅུད་དང་དེ་འདྲས་རྐྱེན་པས་འཐུང་ནས་འགྲིག་གི་ཡོད། དེ་ལས་ཡིན་ནའི་དེ་ཐལ་དྲགས་པ་ཡོད་སོང་ན་ཆང་དེ་ཚོ་ཡིན་ན་ཁོ་ལ་ཡ་ནུས་པ་མ་ཞུགས་ན་རྣོ་བ་བྱས་རྩུབ་པ་བྱས་དྲོད་པ་བྱས་ཕྲ་བའི་རང་བཞིན་དེ་ཤུགས་ཆེན་པོ་ཡོད་དུས་དེ་གི་ལམ་སང་ང་ཚོ་གི་ཅིག་ གཟུགས་པོའི་ནང་ལོགས་མཆིན་པ་ལ་ཡ་སྐྱོན་རྒྱབ་པ་དང་། ད་ག་ནང་བཞིན་གྱི་ཅིག་ག་ཚོད་མང་དྲགས་པའི་རྐྱེན་གྱིས་ད་ཆང་དེ་ཚོ་ཡིན་ན་མང་ཆེ་ད་བྲོ་དང་དེ་ཚོ་གིས་བསྙལ་བཞག་རྒྱུ་བྱེད་དུས་འདི་གི་གཟུགས་པོ་ལ་ཡ་དྲོད། གཟུགས་པོ་ལ་མི་དགོས་པའི་དྲོད་དེ་འདྲ་མང་པོ་འཕེལ་བ་སོང་ན་མཆིན་པ་ལ་གནོད་སྐྱེལ་དེ་འདྲ་ད་ཤུགས་ཆེན་པོ་ཡོང་གི་ཡོད་རེད་བ་ཡ། ད་ང་ཚོ་སྤྱི་ཚོགས་ནང་འདི་མང་པོ་ད་དམིགས་བསལ་གྱི་བོད་པ་སྤྱི་ཚོགས་ནང་ལ་ཡིན་ན་ཕོ་བ་དཀའ་ངལ་དེ་ཤུགས་ཆེན་པོ་ཆགས་ཡོད་རེད། ད་མ་ཞུ་བ་དང་ཅིག་ཁ་ཟས་མ་མཐུན་པ་བསྟེན་པའི་རྐྱེན་གྱིས་ཅིག་འགྱུར་འགྲོ་ཞིག་ལ་འདུག་མཐོང་གི་འདུག་ཡོད། ང་ཚོ་བོད་པའི་སྤྱི་ཚོགས་འདྲ་ཆ་མཚོན་པ་ཡིན་ན་འདི་ནང་ལོགས་ལ་ཡ་ཅིག་འཕྲོད་བསྟེན་གྱི་གོ་རྟོགས་ཟེར་དེ་ད་ཞེ་པོ་ཡག་པོ་དེ་འདྲ་མ་རེད་ཡོད། ང་རང་ཚོ་སྤྱི་ཚོགས་ནང་ལ་ཏོ་འཕྲོད་བསྟེན་གྱི་གོ་རྟོགས་དེ་ཏོ་གང་སྐྱོ་པོ་རུ་ཅིག་རེད། ད་ང་ཚོ་གི་ཡོད། ག་ཅི་ག་རེ་བྱས་ནས་སྐྱོ་པོ་ཆགས་ཡོད་ལབ་ན། གཅིག་ནི་སོ་སོའི་མི་སོ་སོ་གི་ཁུར་མ་ལེན་བྱས། སོ་སོ་གི་འཕྲོད་བསྟེན་དེ་སོ་སོ་གལ་ཆེན་པོ་མ་མཐོང་བྱས་དེ་འདྲས་ཅིག་ཡིན་སྲིད་ཀྱི་རེད་རོ། ང་ཚོ་སྤྱི་ཚོགས་ནང་ལ་ཡ་འགྱུར་བ་གཏང་དགོས་ཅིག་ག་རེ་ཆགས་ཡོད་ལབ་ན། གཞན་པ་ལ་ཡ་མིག་དཔེ་བལྟས་བྱས་ཅིག་ཁ་ལག་ཅིག་ཟ་ཚུལ་ཞིག་འདུག་ཡ། དེ་ཚོ་དེ་འགྱུར་བ་གཏང་དགོས་ཀྱི་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན། ད་ཕྱི་རྒྱལ་དང་དེ་ཚོ་གི་ད་རྗེན་ཟས་ཟ་ཡ་དེ་ཁོ་རང་ཚོ་གི་ཆུང་དུས་ནས་ཁོ་རང་ཚོ་ལ་གོམས་འདྲིས་ཡོད་བསྡད་པ་ཅིག་ད་ང་ཚོ་གི་དེ་འདྲའི་རིགས་དེ་ཡང་ཅིག་ག་རེ་ཟེར་དགོས་རེད། ཡང་ཅིག་དེ་ལ་ཡ་ཅིག་ཕྱི་ནང་གི་ད་མཛེས་སྡུག་དེ་འདྲ་ལ་ཡ་བལྟས་བྱས་ཅིག་བཟས་པ་ཡིན་སོང་ན། ང་རང་ཚོ་ལ་ཡ་དེ་འདྲས་ཀྱི་ཅིག་རྗེན་པ་ཟ་ཡ་གི་ཅིག་ག་ལབ་དགོས་རེད། ད་སྔོ་ཚལ་དམིགས་བསལ་གྱི་སྔོ་ཚལ་རིགས་དང་རྗེན་པ་ཟ་ཡ་དེ་ང་རང་ཚོ་ལ་ཡ་དེ་ཁྱད་ཆོས་དེ་ཞུ་མེད་དུས། རྗེན་པ་མང་པོ་ཟས་པ་ཡིན་ན་ཁོ་ནུས་པ་ལྕི་བ་བྱས། འཇུ་དཀའ་བ་བྱས། དེ་འདྲ་ཡིན་དུས་ང་ཚོ་ན་ཚ་མང་པོ་ཞིག་སློང་ཡོད། དེ་ཚོ་ང་ཚོ་ད་སོ་སོ་གི་ཤེས་པའི་ཐོག་ནས་འགྱུར་བ་གཏང་དགོས་ཀྱི་ཡོད། ད་ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་ན། བོད་པའི་ནང་ད་དེང་སང་བོད་པའི་ནང་ལོགས་ལ་ཡ་གཅིན་སྙི་ན་ཚ་ཟེར་དང་ཁྲག་ཤེད་ཟེར་དང་ད་སྔོན་མ་མེད་པ་ཅིག་ལ་ཡ་ད་མང་པོ་ཞེ་པོ་ཅིག་ཐོན་ཡོང་གི་ཡོད་རེད་བ་ཡ། དེ་ཚོ་ག་རེ་ན་གཟུགས་པོ་གི་རྩོལ་བཅག་ཉུང་དྲགས། ད་ག་ནང་བཞིན་གྱི་ཅིག་ག་རེ་ཟེར། རྒྱུན་ལྡན་ནང་ལོགས་ལ་ཡ་གཉིད་ལོག་ཐབས་དང་རྩོལ་བཅག་བྱས་དང་དེ་ཚོ་ག་དུས་ནས་དགོས་ཀྱི་ཡོད་དེ། ག་ཚོད་ཀྱི་ཟ་བ་ལ་དཔག་པའི་ང་ཚོ་གི་རྩོལ་བཅག་བྱེད་དགོས་ཀྱི་ཡོད་རེད། དེ་རྩོལ་བཅག་བྱེད་སྟངས་དེ་མི་མངོན་བཅག་པ་དེ་སྤྱོད་ལམ་གྱི་མཆོག་ཡིན་ཟེར་གོ་ལ། ད་མི་མངོན་བཅག་པ་ཟེར་དུས་དངོས་གནས་མ་ཐོན་ཙམ་ཅིག་ང་ཚོས་བཅག་ཟེར་ལབ་ཀྱི་ཡོད་རེད། དེ་འདྲས་མེད་པ་བྱས་གཟུགས་པོ་ལ་ཟ་ཡ་མང་དྲགས། གཟུགས་པོ་ལ་འགུལ་སྐྱོད་ཉུང་དྲགས་པའི་རྐྱེན་གྱིས་ང་ཚོ་གི་ས་ཆུ་རང་བཞིན་དང་དེ་འདྲས་ཀྱི་འབྲེལ་བ་ཆད་པའི་ན་ཚ་དེ་འདྲས་མང་པོ་ཡོང་ཡ་ཅིག་དེ་ཚོ་སོ་སོ་གི་ཤེས་པའི་ཐོག་ནས་ག་དུས་ནས་ཞོགས་པའི་ཅིག་ག་ལབ་དགོས་རེད། ཞོགས་སྔ་ལངས་ཀྱི་དེ་འདྲས་ལུས་རྩལ་རྩེ་དང་ཡང་ཁ་ལག་དེ་ཚོ་བསྟེན་པའི་སྐབས་སུ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། དགོང་མོ་དེ་ཚོ་ཅིག་ག་དུས་ནས་ཞོགས་པའི་དུས་ཚོད་ནང་ང་ཚོ་རྒྱལ་པོ་ལྟ་བུ་ཟ། ད་རྒྱལ་པོ་ནང་བཞིན་གྱི་ཟ་ཟེར་ལབ་ཀྱི་ཡོད་རེད་བ་ཡ། དེ་ཡིན་དུས་དེ་འདྲས་ཀྱི་ཅིག་ལ་ལུགས་སྲོལ་དེ་ཚོ་ཏག་ཏག་འགྲོ་ཐུབ་ཡ་ཞིག་ད་དེ་ཚོ་ཅིག་སོ་སོ་གི་ཤེས་པའི་ཐོག་ནས་འགྱུར་བ་གཏང་དགོས་དེ་གལ་ཆེན་པོ་ཆགས་ཡོད།